ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་སྔོན་ཤིན་ཅང་ནང་གི་ཡུ་གུར་མི་རིགས་རང་སྐྱོང་ལྗོངས་ཞེས་པའི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་ཝང་ཅུན་ཀྲེང་ཟེར་མཁན་དེ་ཉེ་ཆར་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་རུ་བསྐོ་བཞག་བྱས་འདུག་ཝང་ཅུན་ཀྲེང་ཟེར་མཁན་དེ་ནི་དེ་སྔོན་ཨ་རི་དང་ཡུ་རོབ་མནའ་འབྲེལ་སོགས་ཀྱིས་ཉེས་ཆད་འགེལ་ཡོད་པའི་ཤིན་ཅང་ནང་གི་དམར་ཤོག་དཔོན་པོ་ཞིག་རེད། དེས་ན་དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་བོད་རང་སྐྱོང་ལྗོངས་ཞེས་པའི་དམར་ཤོག་དྲུང་ཆེ་གསར་པ་ཝང་ཅུན་ཀྲེང་ཟེར་མཁན་དེ་སུ་ཡིན་པ་དང་། ཁོས་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་རུ་བསྐོ་བཞག་བྱེད་དགོས་པའི་རྒྱུ་མཚན་དང་། དེའི་རྒྱབ་ལྗོངས་སོགས་ཀྱི་སྐོར་ནས་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ནས་བགྲོ་གླེང་ཞུ་གི་ཡིན། སྐུ་ངོ་དེ་རིང་ང་ཚོའི་ཀུན་གླེང་ལས་རིམ་ནང་དུ་ཕེབས་པ་ལ་དགའ་བསུ་ཞུ་རྒྱུ་དང་། ད་ཉེ་ཆར་བོད་རང་སྐྱོང་ལྗོངས་ཟེར་ཡ་དེ་གི་དམར་ཤོག་དྲུང་ཆེ་ཝུའུ་དབྱིང་ཅེ་གི་ཚབ་ལ། ད་དྲུང་ཆེ་གསར་པ་ཝང་ཅུན་ཀྲེང་ཟེར་མཁན་ཞིག་བསྐོ་བཞག་བྱས་སོང་། ཐོག་མར་སྐུ་ངོ་ནས་ད་ཝང་ཅུན་ཀྲེང་ཟེར་མཁན་དེ་སུ་ཡིན་པ་དང་ཁོ་གི་རྒྱབ་ལྗོངས་དེ་ག་འདྲ་ཡིན་ན་དེ་ཚོ་ངོ་སྤྲོད་ཅིག་གནང་རོགས། ལགས་སོ། ད་ལྟ་ཁྱེད་རང་གིས་འགོ་བརྗོད་ནང་ལ་ཡང་རོབ་ཙམ་གསུངས་གནང་ད་རེད། ད་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཟེར་དུས། ད་གང་ལྟར་བོད་རང་སྐྱོང་ལྗོངས་ཁྱབ་ཁོངས་ཀྱི་ད་གང་ལྟར་དབང་ཆ་གཙོ་བོ་ཡོད་མཁན་དང་གནད་དོན་ཐག་གཅོད་བྱེད་མཁན་འགོ་ཁྲིད་གཙོ་བོ་ཆགས་ཡོད། ད་དེ་ག་དུས་ཡིན་ནའི་བརྗེ་པོ་རྒྱག་གི་རེད། ལོ་5་ཙམ་བརྗེ་པོ་རྒྱག་གི་རེད་དེ། ཡིན་ནའི་འདི་ཚབ་དེ་སུ་བཏང་གི་ཡོད་རེད་ཟེར་དེ་སྤྱིར་བཏང་གི་ཆབ་སྲིད་ཉམས་ཞིབ་བྱེད་མཁན་གྱིས་དོ་སྣང་བྱེད་དགོས་ཡ་གནད་ཆགས་རེད། ད་ད་ལྟ་ཝང་ཅུན་ཀྲེང་ཟེར་མཁན་དེ་ཝུའུ་དབྱིང་ཅེ་ཚབ་ལ་བཏང་ཡོད་མི་དེ་རྒྱབ་ལྗོངས་སྙིང་བསྡུས་རེ་ཞུས་པ་ཡིན་ན། ཁོ་རང་སྤྱིར་བཏང་ལས་ཀའི་ནང་ལས་དེ་གཞུང་གི་ནང་ལས་ཀ་བྱས་ནས་ལོ་མང་པོ་ཞེ་དྲག་འགྲོ་གི་འདུག་ག་ད་ལོ་28ཅིག་རིང་སྒང་ལ་ཡ་རྒྱ་ནག་གི་ད་མངའ་སྡེ་ཟེར་བ་རེད་པ། ཞིང་ཆེན་དང་རང་སྐྱོང་ལྗོངས་མ་འདྲ་ཁག་བཞི་ཅིག་ནང་ལས་ཀ་བྱས་ཤག་ད་ད་རེས་དེ་ཝུའུ་དབྱིང་ཅེ་གི་ཚབ་བྱས་ཚུར་ཁ་སང་དངོས་སུ་ལས་ཀ་ལེན་ཡ་དེ་ཕྱི་ཟླ་10པའི་ཚེས་19འི་ཉིན་ཀ་ལ་ཡ་ཁོ་རང་ཕ་གིའི་ལས་འགན་དེ་ལེན། ད་དེ་ལས་འགན་ལེན་པའི་སྐབས་དེ་གི་ཁོ་རང་སྔོན་ལ་ཡ་ག་རེ་རེད་ཟེར་ན། ད་ད་ལྟ་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དེ་དྲུང་ཆེ་གཞོན་པ། འདིའི་ནང་ནས་ད་ཤིན་ཅང་ཁུལ་ལ་ཡ་ད་ག་རེ་ཟེར་དགོས་རེད། བརྟན་ལྷིང་སྲུང་སྐྱོབ་ཀྱི་འགན་འཁུར་གཙོ་བོ་ཡོད་པ། 1950གང་གྲངས་ནས་བཙུགས་བཞག་པའི་དམག་ཁང་ཅིག་ཡོད་རེད། ད་དེ་ཁོང་ཚོས་མིང་དེ་ལ་ག་རེ་བཏགས་ཡོད་ཟེར་ན། ཨ་ནི་ཤིན་ཅང་ཐོན་སྐྱེད་འཛུགས་སྐྲུན་དམག་དཔུང་ཟེར་ཞིག་ཡོད་རེད། ད་生产建设兵团། ཨོ་དེའི་ཨ་ནི་ག་རེ་ཟེར་ན་དམར་ཤོག་ཚོགས་པའི་དྲུང་ཆེ། ཨ་ནི་ད་ག་ནང་ལྟར་གྱི་སྲིད་ཁྲིམས་ཨུ་ཡོན་ལྷན་ཁང་གི་དམར་ཤོག་ཚོགས་པའི་དྲུང་ཆེ། ཨོ་དེ་ཟེར་དུས་ད་གང་ལྟར་ཤིན་ཅང་ནང་ལོགས་ཀྱི་བརྟན་ལྷིང་སྲུང་སྐྱོབ་ཀྱི་འགན་འཁུར་བྱེད་མཁན། ཨ་ནི་ལྷག་པར་དུ་ཤིན་ཅང་གྲངས་ཉུང་མི་རིགས་ལ་ཡ་ཨ་ནི་དྲག་གནོན་གྱི་འགན་འཁུར་བྱེད་མཁན་གཙོ་བོ་གི་འགོ་ཁྲིད་ཅིག་ཨ་ནི་ད་རེས་བོད་རང་སྐྱོང་ལྗོངས་ཀྱི་ཝུའུ་དབྱིང་ཅེ་གི་ཚབ་བྱས་སླེབས་བསྡད་པ་དེ་འདྲས་ཅིག་ད་སྙིང་བསྡུས་རེ་ཞུས་ན་ཨོ་དེ་མི་དེ་འདྲས་ཅིག་རེད་ཤག་ལགས་སོ། ད་ལོ་རྗེས་མ་2022ལོ་ལ་ད་ཞི་ཅིན་ཕིང་གི་ལས་ཡུན་ལོ་10དེ་ཚང་ནས་ད་ཁོ་རང་གོ་གནས་དེ་ལ་མུ་མཐུད་ནས་བསྡད་ཐུབ་ཡ་གི་ཆེད་དུ་ད་ལྟ་ཡིན་ན་ད་ལམ་ཁ་དེ་བཟོ་བཞིན་ཡོད་པའི་གི་དེ་འདྲ་གི་རྣམ་པ་ཅིག་མཐོང་གི་འདུག་དཔེར་ན་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཐུན་མོང་ཕྱུག་འགྱུར་ཟེར་ཡ་གི་དེ་འདྲ་སྲིད་ཇུས་ལ་ཁ་གཡར་ནས་ད་ཁོ་རང་གི་དབང་ཆ་གཅིག་སྡུད་བྱེད་པའི་ཤུགས་དེ་ཇེ་ཆེ་རུ་གཏོང་གི་ཡོད་འདུག་ད་རྒྱབ་ལྗོངས་དེ་འདྲ་ཞིག་གི་འོག་ནས་ད་ད་ལན་ཞི་ཅིན་ཕིང་གིས་ཝང་ཅུན་ཀྲེང་དེ་བོད་རང་སྐྱོང་ལྗོངས་ཞེས་པའི་དམར་ཤོག་དྲུང་ཆེ་ལ་བསྐོ་བཞག་བྱེད་དགོས་པའི་གི་རྒྱུ་མཚན་གཙོ་བོ་དེ་ག་རེ་ལ་ཐུག་ཡོད་རེད་དགོངས་ཀྱི་འདུག་ད་འདི་འདུག་ཟེར་ཏེ། ཁོ་ཚོས་ག་རེ་ཟེར་ན་བསྐོ་བཞག་བྱས་པའི་སྐབས་ལ་ཡ། ཨ་ནི་རང་སྐྱོང་ལྗོངས་ལ་ཡ་འགོ་ཁྲིད་ལས་བྱེད་པའི་ཚོགས་འདུ་ཚོགས་རྗེས་ཨ་ནི་མི་ནས་དབུས་གཞུང་རང་ནས་ཨ་ནི་ག་རེ་ཟེར་ན་ད་ལྟ་组织部ཟེར་གྱི་རེད་པ། རྩ་འཛུགས་པུའུ་གི་བློན་ཆེན་གཞོན་པ་ཞིག་ཡོང་རྗེས་ང་ཚོས་ད་རེས་ཀྲུང་དབྱང་གི་ཐག་གཅོད་འདི་ཁྱབ་བསྒྲགས་བྱས་པ་ཡིན་མ་གཏོགས་བཏང་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་འདི་འདྲའི་གི་འགྲེལ་བརྗོད་བྱས་ཡོད་མ་རེད། ད་ཡིན་ན་ཡང་འདས་པའི་ལོ་རྒྱུས་ལ་ཡང་བལྟས་པ་ཡིན་ན། ཨ་ནི་ད་ལྟའི་བོད་ཀྱི་གནས་སྟངས་ལ་བལྟས་པ་ཡིན་ན། ཝང་ཅུན་ཀྲེང་ཡར་བཏང་དགོས་ཡག་དེ་ང་རང་སྒེར་གྱི་ད་དཔྱད་པ་དང་དབྱེ་ཞིབ་བལྟས་པ་ཡིན་ན། ཨ་ནི་བོད་ནང་ལོགས་ལ་ཡང་མུ་མཐུད་བྱས་དམ་དྲག་གི་སྲིད་ཇུས་ལག་ལེན་བསྟར་མཁན་ཅིག་དེ་འདྲས་ཀྱི་མི་ཅིག་བཏང་མེད་འགྲོ་བསམ་ངས་དེ་འདྲས་ངོས་འཛིན་བྱེད་ཀྱི་ཡོད། རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་བར་དུ་ལོ་རྒྱུས་ལ་གཟིགས་པ་ཡིན་ན་བོད་རང་སྐྱོང་ལྗོངས་དེ་1965ལ་བཙུགས་པ་རེད། ད་ལྟ་བར་དུ་ཕལ་ཆེར་ད་གང་ལྟར་ལོ་60ལྷག་ཙམ་ཞིག་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ཡ་ད་ལྟ་བར་དུ་དམར་ཤོག་ཚོགས་པའི་དྲུང་ཆེ་ང་ཚོས་ཕར་ཕྱི་བལྟས་ཀློག་པ་ཡིན་ན་ཁྱོན་བསྡོམས་དྲུང་ཆེ་13ཙམ་ཞིག་ཡོད་རེད། ད་རེས་ཝང་ཅུན་ཀྲེང་བརྩིས་རེད། ད་དྲུང་ཆེ་13འདིའི་ནང་ལོགས་ནས་དྲུང་ཆེ་གཅིག་སྔོན་མ་ཝུ་ཅིན་ཧྭ་ཟེར་མཁན་ཅིག་གྲངས་ཉུང་མི་རིགས་རེད་མ་གཏོགས་དེ་འཕྲོས་ཚང་མ་ལོག་རྒྱ་རིགས་རེད། ད་རྒྱ་རིགས་ནང་ལོགས་ལ་ཁོང་ཚོ་རང་སྐྱོང་ལྗོངས་ལ་ཡ་ལོ་5ཙམ་6ཙམ་7ཙམ་བསྡད་པའི་སྐབས་ལ་ཡ་དེ་གའི་ནང་ནས་འདུག་བལྟས་ཡོང་དུས། ང་རས་འདུག་སེ་ཕར་བལྟས་ཡོང་དུས་བོད་ལ་ཡ་དམ་དྲག་ཆེ་ཤོས་རྩ་བའི་དམ་དྲག་ཡོད་ཡོད་པ་རེད་དེ། དམ་དྲག་སྲིད་ཇུས་དེ་ལག་ལེན་ནན་པོ་བསྟར་མཁན་དེ་ཨ་ནི་སུའི་སྐབས་ལ་བྱུང་ཤག་ཟེར་ན་ཀྲང་ཆིང་ལིང་གི་སྐབས་ལ་བྱུང་ཤག་ད་ཀྲང་ཆིང་ལིང་དེ་སྔོན་མ་ཚུར་ཡོང་པའི་སྐབས་ལ་ཡ་2006ལ་ཡ་ཕལ་ཆེར་བོད་ལ་སླེབས་རེད། ད་ངས་དུས་ཚོད་ནོར་མེད་ན། ཀྲང་ཆིང་ལིང་དེ་མ་ཡོང་གོང་ལ་ཡང་གནས་སྟངས་དེ་ད་ལྟ་དང་གཅིག་པ་གཅིག་རྐྱང་རེད། ག་རེ་རེད་ཟེར་ན་ཤིན་ཅང་རང་སྐྱོང་ལྗོངས་ཀྱི་ཨ་ནི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་རེད། དྲུང་ཆེ་མ་རེད། དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་རེད། ཨ་ནི་ཀྲང་ཆིང་ལི་ཡར་ཡོང་ཡག་དེ་ཨ་ནི་རང་སྐྱོང་ལྗོངས་གཅིག་ལ་ཡ་ཨ་ནི་འགོ་ཁྲིད་མཐོ་ཤོས་མི་ཨང་གཉིས་པ་ཡིན་པ་ཅིག་བོད་ལ་ཡོང་བྱས་འགོ་ཁྲིད་མཐོ་ཤོས་ཨང་དང་པོ་བྱས། 2005-6་གི་ལོ་དེ་ལ་ཡ། ད་ད་རེས་ཀྲང་ཆིང་ལི་ཡོང་ཡག་དེ་ད་རེས་དེ་ཝང་ཅུན་ཀྲེང་ཡོང་ཡག་དེ་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་ཅིག་བོད་ལ་ཡར་ཡོང་ཡག་དེ་གནས་རིམ་དང་གོ་གནས་འཕར་བྱས་ཡོང་བ་རེད། བྱས་ཙང་དེ་ཡིན་དུས་ཧྲུའུ་ཅི་དམར་ཤོག་ཚོགས་པའི་དྲུང་ཆེ་13་བྱུང་བའི་ནང་ནས་འདུག་སེ་བལྟས་བསྡད་དུས་རྩ་བའི་དམ་དྲག་ཡོད་རེད་དེ་དོ་ནན་པོ་བཅས་བྱེད་མཁན་དེ་ཨ་ནི་ག་རེ་ཟེར་ན་ཀྲང་ཆིང་ལི་གི་སྐབས་ལ་བྱུང་ཡོད་དུས་ཀྲང་ཆིང་གི་ལོ་རྒྱུས་དེ་ཡང་ཤིན་ཅང་ལ་ཡང་དྲག་གནོན་བྱེད་པའི་ཉམས་མྱོང་དེ་བོད་ལ་འཁྱེར་ཡོང་པ་རེད་ཅེས་ལ་ང་ཚོ་ངོས་འཛིན་བྱེད་ཆོག་གི་ཡོད་རེད། འོ་དེ་ཡིན་དུས་ད་རེས་དེ་ཡོང་ཡག་དེ་ཨ་ནི་དུས་ཚོད་འདི་འདྲས་ཅིག་ལ་ཡང་ཨ་ནི་དྲག་གནོན་མུ་མཐུད་བྱས་དྲག་གནོན་གྱི་བསམ་བློ་བཏང་ཐུབ་མཁན་ཅིག་ཡར་བཏང་བ་རེད་བསམ་པ་འདི་ཞིག་དྲན་གྱི་འདུག་གཉིས་འདི་ང་ཚོ་གསན་མཁན་མཁྱེན་དགོས་ཡ་ཞིག་ག་རེ་ཡོད་རེད་ཟེར་ན་ད་རེས་རང་སྐྱོང་ལྗོངས་ཀྱི་ཨ་ནི་དམར་ཤོག་ཚོགས་པའི་དྲུང་ཆེ་གཅིག་པོ་བརྗེ་པོ་བརྒྱབ་པ་དེ་འདྲ་མ་རེད། ག་རེ་ཟེར་ན་ལོ་ལྔ་དྲུག་དང་ལྷག་པར་དུ་རྒྱ་ནག་གཞུང་འདི་ཨ་ནི་ལོ་ལྔ་ལྔ་ཐོག་ལ་ཡ་བརྗེ་པོ་རེ་རེ་ཐེབས་འགྲོ་བའི་སྐབས་ལ་ཡ་ཁོང་ཚོས་ཨ་ནི་ཞིང་ཆེན་རིམ་པའི་ཨ་ནི་འགོ་བྱེད་མཁན་དེ་ག་དུས་ཡིན་ན་བརྗེ་པོ་བརྒྱབ་ཡོད། ད་རེས་ཝུ་དབྱིང་ཇེ་བརྗེ་པོ་བརྒྱབ་པའི་སྐབས་ལ་རྒྱ་ནག་གི་ཞིང་ཆེན་ལྔ་དྲུག་ཅིག་གི་འགོ་ཁྲིད་བརྗེ་པོ་བརྒྱབ་པ་ཡིན་ཟེར་ཏེ་ཁོང་ཚོས་མཉམ་དུ་ཤིན་ཧྭ་གསར་ཁང་གི་གནས་ཚུལ་བལྟས་པ་ཡིན་ན་ཁོང་ཚོས་ཁྱབ་བསྒྲགས་དེ་མཉམ་དུ་བྱས་ཡོད་རེད། ད་ཡིན་ནའི་ལས་ད་ལྟའི་དུས་ཚོད་ལ་ཡ་བརྗེ་པོ་རྒྱག་དེ་གནད་འགག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ཕལ་ཆེར་ཚེ་རིང་དབང་མོ་ལགས་ཀྱིས་མཁྱེན་གྱི་རེད། དུས་སང་2022་ཀྱི་ལོ་ལ་ཡ་ཏང་གི་ཚོགས་ཆེན་ཨ་ནི་20་ཐམ་པ་ཚོགས་རྗེས་རྒྱ་ནག་གི་གཞུང་བརྗེ་པོ་བརྒྱབ། ད་ཞི་ཅིན་ཕིང་བསྡད་ཀྱི་རེད་མ་རེད་སྐད་ཆ་སྣ་ཚོགས་ཤིག་ཡོད་རེད། ད་ཡིན་ནའི་ལས་ག་རེ་རེད་ཟེར་ན་དེའི་གོང་གི་ཨ་ནི་ཏང་གི་ཚོགས་ཆེན་20་ཟེར་ཡ་དེ་ད་བོད་དུ་དམར་ཤོག་ཚོགས་པའི་ཚོགས་མི་ཡོངས་རྫོགས་ད་མི་ཕལ་ཆེར་3000་ལྷག་ཙམ་4000་འཛོམས་རྗེས་ཨ་ནི་ཁོང་ཚོས་ཐག་གཅོད་དེ་རྣམ་པ་དེ་བསྟན་གྱི་ཡོད་རེད་དེ། དེའི་ད་གོང་གི་འོག་གྲབས་ཀྱི་ཚོགས་འདུ་གལ་ཆེ་ཤོས་གཅིག་དེ་ད་ད་ལོ་ཕྱི་ཟླ་11་ནང་ཚོགས་ཡོད། ཟླ་བ་རྗེས་མ་ནང་། དེའི་རྒྱ་སྐད་ནང་ག་རེ་ཟེར་གྱི་ཡོད་རེད་ཟེར་ན། 19届六中全会ཟེར་ཏེ་སྐབས་19་པའི་ཨ་ནི་ག་རེ་ཟེར་ན་དམར་ཤོག་ཚོགས་པའི་ཚོགས་མི་ཚང་འཛོམས་གྲོས་ཚོགས་ཐེངས་དྲུག་པ་ཟེར་ཏེ། སྐབས་19་ཟེར་དུས་ད་དམར་ཤོག་ཚོགས་པ་བཙུགས་ནས་ད་ལྟ་བར་དུ་གཞུང་ཡོང་ཡག་དེ་སྐབས་19་ཡིན་ཟེར་བ་རེད་པ། འོ་དེའི་ཚོགས་འདུ་ཐེངས་དྲུག་པ་དེའི་ནང་ལོགས་ལ་ད་ག་རེ་བྱེད་དགོས་ཡོད་རེད་ཟེར་ན། ཨ་ནི་ས་གནས་ཚང་མ་ལ་ཡ་ཨ་ནི་ཞི་ཅིན་ཕིང་གིས་བཀའ་བཏང་པ་ཡིན་ན་ཏག་ཏག་ཉན་ཐུབ་མཁན་གྱི་མི། ལྷག་པར་དུ་ག་རེ་ཟེར་ན་དེ་ཤག་ཁོང་ཚོས་བཤད་བསྡད་པའི་ཅིག་འདུ་ཤེས་བཞི་ཟེར་ཡ་ར་བ་དང་སྲུང་སྐྱོབ་གཉིས་ཟེར་ཡ་ར་བ་དང་སྲོག་ཤིང་སྲུང་སྐྱོབ་ཅིག་འདི་འདྲའི་ཐོག་ལ་ཡ་ད་གང་ལྟར་ཁྱོན་ནས་ཕྱི་འཐེན་སྤུ་ཙམ་མེད་མཁན་འགོ་ཁྲིད་བཏང་གི་ཡོད་པ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད། འོ་དེ་འདྲའི་གནས་སྟངས་ཐོག་ནས་དེའི་རྒྱབ་ལྗོངས་དང་ཨ་ནི་ད་གིན་གོང་དུ་ཞུས་པའི་བོད་ནང་ལ་ཡ་མུ་མཐུད་བྱས་བྱས་ད་ཁོང་ཚོས་ག་རེ་ཟེར་ན་བརྟན་ལྷིང་ནི་ཐམས་ཅད་ཀྱི་གཙོ་བོ་ཡིན་ཟེར་གྱི་ཡོད་རེད་པ། འོ་དེ་འདྲས་ཅིག་གི་ད་སྲིད་ཇུས་དང་བསམ་བློ་བཏང་མཁན་མི་ཅིག་བཏང་པ་ཅིག་ལ་ཡ་ད་ང་རས་ངོས་འཛིན་འདི་འདྲས་ཞུ་གི་ཡོད། ལགས་སོ། ད་ད་ལྟ་མི་མང་པོ་ཞིག་གིས་ག་རེ་བློ་འཚབ་སྐྱེ་གི་འདུག་ཟེར་ན། ད་ཝང་ཅུན་ཀྲེང་གིས་དེ་སྔོན་ཤིན་ཅང་ནང་ལ་འཛིན་པའི་སྲིད་ཇུས། ད་དཔེར་ན་བཀག་ཉར་ཁང་བཙུགས་ནས་ད་ཆབ་སྲིད་ཀྱི་ལས་སྒྲུབ་སློབ་གསོ་སྤེལ་ཡ་དང་། ད་དེ་ག་ནང་བཞིན་ངལ་རྩོལ་བཙན་སྐུལ་བྱེད་པ་ལ་སོགས་པ། ད་དེ་ཚོས་བོད་ལ་ཅིག་གཞི་རྒྱ་ཆེན་པོའི་ཐོག་ནས་སྤེལ་ཡ་གི་དེ་འདྲ་བློ་འཚབ་སྐྱེ་གི་འདུག་སྐུ་ངོ་ལགས་ཀྱིས་གཟིགས་ཚུལ་བྱས་པ་ཡིན་ན། ད་ཝང་ཅུན་ཀྲེང་ཁོང་དེ་སྔོན་ཤིན་ཅང་ནང་གི་སྲིད་ཇུས་དེ་ཚོས་ཅིག་བོད་ལ་སྤེལ་རྒྱུ་གི་ཉེན་ཁ་ཡོད་པ་ཞིག་ལ་གཟིགས་ཀྱི་ཡོད་ན། ད་ཝང་ཅུན་ཀྲེང་དང་དེ་སྔོན་ཝུའུ་དབྱིང་ཅེ་གཉིས་ཇུས་ལ་ཅིག་མ་འདྲ་ས་ག་རེ་ཡོང་གི་རེད་དགོངས་ཀྱི་འདུག་སྤྱིར་བཏང་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་སུ་ཡིན་ནའི་བསམ་བློ་བཏང་སྟངས་རེད། གཅིག་པ་རེད་མི་ཤེས། དྲུང་ཆེ་བརྗེ་པོ་བརྒྱབ་ནས་བསམ་བློ་བཏང་སྟངས་ཀྱི་གཞི་རྩའི་ཐོག་ལ་ཁོང་ཚོ་ཁྱད་པར་ག་གེ་ཡོད་མ་རེད། ད་ཡིན་ནའི་ད་ལྟ་ཁྱེད་རང་གིས་གསུང་ཡག་དེ་མི་མང་པོ་ཅིག་གི་བསམ་ཚུལ་ཡོད་རེད། ག་རེ་ཟེར་ན་ཤིན་ཅང་གི་ཉམས་མྱོང་ཅིག་ཡར་འཁྱེར་ཡོང་བ་ཧོབ་བལྟས་པ་ཡིན་ན་དེ་འདྲ་པོ་རེ་ཅིག་ཡོད་རེད། ཡོད་རེད། དེ་ལས་ཡང་སྔོན་མ་ག་རེ་ཟེར་ན་ཁྲེན་ཆོན་གོ་གི་སྐབས་ལ་ཡང་བོད་ལ་ཞེ་པོ་ཞིག་དམ་དྲག་བྱས་བྱས། ཡང་འདི་རྒྱ་ནག་གཞུང་གིས་བོད་དུ་དམ་དྲག་བྱེད་ཡག་ཐོག་ལ་ཡང་ད་ཁོ་རང་ཚོས་སྐད་ཆ་བཤད་པ་ཡིན་ན་ཧ་ལས་པའི་ཡག་པོ་བྱུང་བ་ལ་ངོས་འཛིན་བྱས་ནས། ཨ་ནི་ཁྲེན་ཆོན་གོ་དེ་ཡང་ཤིན་ཅང་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ལ་ཡང་མར་བཏང་བ་རེད་པ། སྐབས་དེ་དུས། བྱས་ཙང་ད་རེས་ཝུའུ་དབྱིང་ཅེ་བརྗེ་པོ་བརྒྱབ་རྗེས་འདི་ཡར་ཡོང་ཡག་འདི་ལ་ཡ་ད་ངས་འདུག་སེ་བལྟས་ན་མ་འདྲ་རབས་དེ་ག་རེ་ཆགས་ཀྱི་རེད་ཟེར་ན། བརྟན་ལྷིང་སྲུང་སྐྱོབ་བྱེད་དགོས་རེད། ཨ་ནི་བདེ་འཇགས་བྱེད་དགོས་རེད་ཟེར་ཡག་འདི་སྔོན་མ་ལས་བྱེད་སྟངས་འདི་ཤུགས་ཆེར་བཏང་ཡག་ད་དཔེ་ཆ་བཞག་ན་དཔེ་མཚོན་རབ་ཞུས་པ་ཡིན་ན་ཝུའུ་དབྱིང་ཅེ་གི་སྐབས་ལ་ཡ་ཨ་ནི་བོད་ཀྱི་བརྟན་ལྷིང་བྱེད་ཡག་འདི་གལ་ཆེན་པོ་རེད་ཅེས་ཟླ་བ་གཅིག་ལ་ཡ་ཚོགས་འདུ་ཐེངས་མ་གཉིས་ཚོགས་ཀྱི་ཡོད་ན། ཨ་ནི་ཝང་ཅུན་ཀྲེང་གི་སྐབས་ལ་ཡ་ཚོགས་འདུ་ཐེངས་མ་གསུམ་བཞི་ཚོགས་ཡག་ལས་འགན་འདི་རྦད་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཡིན་ལབ་ཡག་འདི་འདྲས་ཀྱི་ཁྱད་པར་ཅིག་ཏན་ཏན་བཟོ་གི་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་རང་ཚེས་པ་19་སླེབས་རེད། ཚེས་པ་19་སླེབས་པའི་ཉིན་ཀ་ད་ག་རང་ལ་ཡ་ཚེས་པ་20འི་ཉིན་ཀ་དེ་ཁོ་རང་དང་ཨ་ནི་ཕྱི་དགྲ་ལྷའི་ལས་ཚབ་ད་ལྟ་དེ་ཡན་ཅིན་ཧའེ་མི་དམངས་སྲིད་གཞུང་གི་ཀྲུའུ་ཞི་ཟེར་བ་རེད་པ། ཁོ་གཉིས་གཉིས་དེ་པེ་ཅིང་ལ་ཕྱིན་རྗེས་ ཨ་ནི་བོད་ཀྱི་ཕྱི་ཕྱོགས་ལ་དྲིལ་བསྒྲགས་བྱེད་ཀྱི་ཡོད་ཅེས་རྒྱ་ནག་ཕྱི་སྲིད་ལས་ཁུངས་དང་མཉམ་དུ་མི་སྒེར་ཁོང་ཚོ་ལས་འགུལ་གཅིག་ལ་ཚོགས་པ་ཕྱིན་སོང་ཨ། དེ་ནས་ཡར་སླེབས་ནས་ཉེ་ཆར་རང་དུ་ཉི་མ་ཁ་ཤས་ཀྱི་སྔོན་ལ་ཡ་བོད་རང་སྐྱོང་ལྗོངས་ཁྱོན་ཡོངས་ལ་ཡ་རྒྱལ་ཁབ་བདེ་འཇགས་ཀྱི་ཚོགས་འདུ་ཟེར་ཞིག་དྲ་ལམ་ནས་ཚོགས་འདུ་ཞིག་ཚོགས་པ་རེད། དེའི་ཚོགས་འདུའི་ནང་ལ་ཡན་ཅིན་ཧའེ་གིས་ཨ་ནི་བོད་དུ་རྫོང་མི་རེ་ངོ་རེ་དང་ཆུས་མི་རེ་ངོ་རེ་དང་ས་ཁུལ་ཡོངས་རྫོགས་ཀྱི་བདེ་འཇགས་སྲུང་སྐྱོབ་བྱས་ཏེ་གལ་ཆེན་པོ་ཡིན་ཟེར། དེའི་ནང་ལ་ཡང་ལམ་སྟོན་རོགས་དོན་ཚན་ཁ་ཤས་བྱས་ཤག་རྩ་བའི་ལམ་སྟོན་དེ་ཚོ་འདྲ་པོ་འདྲ་པོ་ཡོད་རེད། དེ་ལས་ད་དེའི་ནང་ལ་ག་རེ་ལབ་དགོས་ཡོད་རེད་ཟེར་ན། ད་དེ་སྲུང་མཁན་ས་ཆ་སྲུང་དགོས་རེད། ད་གལ་ཆེ་བ་ས་ཆ་སྲུང་དགོས་རེད། ཨ་ནི་གལ་ཆེ་བའི་མི་སྣ་སྲུང་དགོས་རེད། ཨ་ནི་གལ་ཆེ་བའི་དུས་ཚོད་བལྟས་བྱས་བྱས་ད་གང་ལྟར་བརྟན་ལྷིང་སྲུང་སྐྱོབ་ཟེར་ཡ་དེ་ལ་ཡ་འཐུས་ཤོར་ཏིལ་འབྲུ་ཙམ་ཞིག་བཏང་བ་ཡིན་ན་འགྲིག་གི་མ་རེད་ཟེར་བྱས་དེ་འདྲའི་ཁོ་རང་གི་གཏམ་བཤད་ཤུགས་ཆེན་པོ་ཞིག་བྱས་ཤག་འདི་གཏམ་བཤད་འདུག་བྱས་ན་ངས་ད་ལྟ་བར་དུ་མཐོང་ཡག་ལ་ཡ་གཞིས་ཀ་རྩེ་གྲོང་ཁྱེར་དང་ཨ་ནི་མི་སྒེར་ཆབ་མདོ་གྲོང་ཁྱེར་ནང་ལ་ལམ་སང་ཡང་གྲོང་ཁྱེར་ད་གའི་དམར་ཤོག་ཚོགས་པའི་དྲུང་ཆེས་ཚོགས་འདུ་བསྐོངས་བྱས་ས་གནས་ད་ག་ལ་ཚོགས་འདུ་བསྐོངས་བྱས་ཨ་ནི་ཡན་ཅིན་ཧའེ་གི་གཏམ་བཤད་ཀྱི་དགོངས་དོན་འདི་ཚོ་ང་ཚོ་ལག་ལེན་བསྟར་དགོས་རེད་ཅེས་འདི་འདྲ་བཤད་བྱས། འོ་འདི་བྱས་ཡོང་དུས་ངས་ད་གིན་ཞུ་ཞུ་ཝུ་དབྱིང་ཇེ་དང་ཁོ་གཉིས་གཞི་རྩའི་ཁྱད་པར་ཡོད་མ་རེད། ཁོང་ཚོ་རི་བོ་གཅིག་སྒང་ལ་བསྡད་མཁན་གྱི་གཅན་གཟན་ལྟ་བུ་རེད་དེ། དེ་ནས་འགུལ་སྐྱོད་རྒྱབ་སྟངས་དང་བྱེད་སྟངས་ཐོག་ནས་ཁོང་ཚོ་དེ་གའི་སྔར་ལས་ཤུགས་ཆེ་བ་དང་ཧུར་བརྩོན་ཆེ་བ་དེ་འདྲ་ཡོང་ཡག་ལ་ཡང་ཏན་ཏན་གྱི་ཁྱད་པར་འགྲོ་གི་ཡོད་པའི་བཟོ་ལྟ་རབ་ཅིག་ད་ལྟ་ནས་མཐོང་ཡོང་གི་འདུག་ལགས་སོ། ད་ཝང་ཅུན་ཀྲེང་ཟེར་མཁན་དེ་ད་དེ་སྔོན་ཨ་རི་དང་ད་ཡུ་རོབ་མནའ་འབྲེལ་སོགས་ཀྱི་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་གིས་དཔལ་འབྱོར་ཉེས་ཆད་ཕོག་ས་ཞིག་རེད་འདུག་ད་ད་ལན་ཞི་ཅིན་ཕིང་གིས་ཉེས་ཆད་ཕོག་ཡོད་པའི་མི་ཞིག་ད་གོ་གནས་ཡར་འཕར་བྱས་ད་བོད་རང་སྐྱོང་ལྗོངས་ཟེར་ཡ་གི་དམར་ཤོག་དྲུང་ཆེ་ལ་བསྐོ་བཞག་བྱས་པ་དེ་གིས་ཅིག་བརྡ་ལན་འདྲ་པོ་ཅིག་ག་རེ་སྤྲད་ཀྱི་ཡོད་ན། ཏག་ཏག་རེད། དེ་ག་རེ་ཟེར་ན། ད་ཉེ་ཆར་དཔེར་ན་ཨ་རི་གཞུང་། ཡུ་རོབ་སྤྱི་མཐུན་ཚོགས་པ། ད་ད་ག་ནང་ད་དབྱིན་ཇི། ཁེ་ན་ཌ། ད་ང་རས་ཧ་གོ་བ་དེ། དེ་གས་ཞིག་གིས་ཨ་ནི་ག་རེ་ཟེར་ན། ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་ཟེར་ནས་མི་འདུག་འབྲེལ་ཡོད་མི་སྣས་ཨ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡག་ཐོག་ལ་ཡང་ཐད་ཀར་ཨ་ནི་འབྲེལ་བ་ཡོད་པའི་མི་སྣ་དེ་གས་དེ་ལ་ཨ་ནི་ང་ཚོས་ག་རེ་ཟེར་ན་ཉེས་པ་བཏང་གི་ཡིན་ཟེར་ཁོ་ཚོས་ཐོ་གཞུང་ཞིག་ཁྱབ་བསྒྲགས་བྱས་ཡོད་རེད། དེའི་ཐོ་གཞུང་ཁྱབ་བསྒྲགས་བྱས་པའི་ནང་ལོགས་ལ་གཅིག་དེ་ག་རེ་ཟེར་ན་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་ཨ་ནི་སྤྱི་བདེ་ཅུས་ཀྱི་འགན་འཛིན་རེད། ད་དེ་ག་རེ་ཟེར་དགོས་རེད། པུ་ལི་སི་གི་སྤྱི་ཁྱབ་དེ་རེད། གཅིག་དེ་སུ་རེད་ཟེར་ན་ད་ལྟའི་ཨ་ནི་ཤིན་ཅང་ཐོན་སྐྱེད་འཛུགས་སྐྲུན་དམག་ཁང་གི་དམར་ཤོག་ཚོགས་པའི་དྲུང་ཆེ་དང་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་ཝང་ཅུན་ཀྲེང་ད་རེས་བོད་ལ་བཏང་ཡ་ཆགས་ཀྱི། འོ་ད་འདིའི་ཐོག་ནས་བརྡ་ལན་ག་རེ་བཏང་གི་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་ནམ་རྒྱུན་མར་བཤད་པའི་སྐབས་ལ་ཡ་ག་རེ་རེད་ཟེར་ན་གྲངས་ཉུང་མི་རིགས་ས་ཁུལ་ད་འཛི་བཟང་པོ་ཞེ་པོ་ཅིག་གི་མིང་གང་གི་ས་ཁུལ་དེ་ས་ཁུལ་གཉིས་བརྩི་གི་ཡོད་རེད། ས་ཁུལ་གཉིས་དེ་ག་རེ་རེད་ཟེར་ན་གཅིག་དེ་ཤིན་ཅང་རེད། གཅིག་དེ་བོད་རེད། འོ་དེ་འདྲ་ཡིན་དུས་ད་ཤིན་ཅང་གི་ནང་ལོགས་ལ་ཡང་གྲངས་ཉུང་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་པའི་རྐྱེན་གྱིས་ང་ཚོས་འདི་འདྲ་བྱས་པ་ཡིན་ཞེས་ཁོང་ཚོས་ཨ་ནི་ཉེས་པ་བཏང་པའི་ཐོ་གཞུང་ནང་ལོགས་ལ་ཡང་ཡོད་བསྡད་པའི་སྐབས་ལ། ཨ་ནི་འདི་ཡང་བསྐྱར་གྲངས་ཉུང་མི་རིགས་ས་ཁུལ་ཆེ་ས་ཅིག་ལ་བཏང་ཡོང་དུས་འདི་བརྡ་ལན་དེ་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོས་ག་རེ་བྱས་པ་ཡིན་ནའི་ལས་ང་ཚོ་སྣང་དག་མེད་ད་ཟེར་ཡག་གི་ལབ་ཀྱི་ཡོད་མ་རེད་དེ། ཁ་ནས་བརྡ་ལན་འདི་འདྲ་ཏན་ཏན་བཏང་གི་ཡོད་རེད་བསམ་གྱི་འདུག་དེའི་མཚོན་དོན་རབ་དེ། ལགས་སོ། ད་བོད་དེ་རྒྱ་ནག་གིས་བཙན་བཟུང་བྱས་ནས་ད་ལྟ་བར་དུ་ད་བོད་རང་སྐྱོང་ལྗོངས་ཟེར་ཡ་དེའི་ནང་དུ་ལ་ད་རྒྱ་མི་གི་དམར་ཤོག་དྲུང་ཆེ་10་ལྷག་ཙམ་ཅིག་བརྗེ་པོ་བརྒྱབ་ཚར་ཡོད་རེད། སྐུ་ངོ་གིས་གཟིགས་ཚུལ་བྱས་པ་ཡིན་ན་ད་དམར་ཤོག་དྲུང་ཆེ་དེ་ཚོ་གིས་ད་ལྟ་བར་དུ་ང་རང་ཚོ་བོད་ཐོག་འཛིན་པའི་སྲིད་བྱུས་ལ་ཤུགས་རྐྱེན་འདྲ་པོ་ཅིག་ག་ཚོད་ཙམ་ཅིག་ཐེབས་ཡོད་རེད་དགོངས་ཀྱི་འདུག་སྤྱིར་བཏང་དམར་ཤོག་ཚོགས་པའི་དྲུང་ཆེ་སུ་ཡིན་པ་ཡིན་ནའི། ཁོ་རང་གིས་ད་ད་ལྟའི་འདི་འདྲས་ཤོར་རེད། རྒྱ་ནག་འདི་ཁྱད་མཚར་ཞེ་པོ་ཅིག་ལ་ཡང་ལུང་པ་སུ་གཅིག་དང་མ་འདྲ་ཞིག་ཡོད་རེད་པ། ག་རེ་ཟེར་ན་རྒྱ་ནག་གཞུང་གི་སྲིད་ཇུས་གཏན་འབེབས་འདི་རྒྱ་ནག་དབུས་གཞུང་གིས་གཏན་འབེབས་བྱེད་ཀྱི་ཡོད་རེད་པ། འདི་རང་སྐྱོང་ལྗོངས་ཀྱི་སྲིད་ཇུས་གཏན་འབེབས་བྱེད་ཀྱི་ཡོད་མ་རེད། དབུས་གཞུང་གིས་གཏན་འབེབས་བྱས་ཏེ་ང་ཚོ་ཚད་འཛིན་ས་དེ་སྤྱིར་བཏང་ག་པར་བཞག་དགོས་རེད་ཟེར་ན། ད་ང་ཚོ་ད་ལྟ་ཉེ་ཤོས་ལ་ཡང་བརྩིས་པ་ཡིན་ན། ད་ལྟ་འདི་ན་ནིང་སྤྱི་ཟླ་8་པའི་ནང་ལ་ཡང་སྐོང་ཚོགས་བྱས་པའི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་དེ་རེད། འོ་ད་དེའི་ནང་དོན་འདི་ག་རེ་བརྩི་དགོས་རེད་ཟེར་ན། རྒྱ་ནག་དབུས་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་དེ་བརྩི་དགོས་རེད། ད་ད་ལྟ་འདུག་ཅེས་ཐུགས་སྣང་གནང་བ་ཡིན་ན། ཁ་སང་གི་གཏམ་བཤད་སྣ་ཚོགས་ནང་ལ་ཡང་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ཏང་གི་ཚོགས་ཆེན་18་ཚུན་ཆད་ནས་ཟེར་ཡ་ཚིག་ཅིག་ལབ་ཀྱི་འདུག་ཨ། འདི་དཔེ་གནད་འགག་ཆགས་ཀྱི་ཡོད། 党的18大以来 ཟེར་ད་རྒྱ་སྐད་ནང་ཡིན། འདི་ག་རེ་ཟེར་དགོས་རེད་ཟེར་ན། ཏང་གི་ཚོགས་ཆེན་18་ཚུན་ཆད་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། དེའི་སྐབས་ལ་ཡང་ཞི་ཅིན་ཕིང་ཡར་སླེབས་པའི་ལོ་དེ་རེད། ཏང་གི་ཚོགས་ཆེན་18་ཚོགས་ནས་ཞི་ཅིན་ཕིང་སླེབས། ད་དེ་ནས་ག་རེ་རེད་ཟེར་ན། ཞི་ཅིན་ཕིང་ཡར་སླེབས་ནས་བྱས་ད་ལྟ་བར་དུ་གི་ཨ་ནི་བོད་ལ་འཛིན་པའི་སྲིད་ཇུས་འདི་དང་ཞི་ཅིན་ཕིང་གི་བོད་དོན་ལ་ཡང་སྐོར་གྱི་གཏམ་བཤད་ དེ་གས་དེ་ད་གང་ལྟར་བོད་ལ་འཛིན་པའི་སྲིད་ཇུས་དེ་ཆགས་ཡོད། ད་འདི་ཡིན་དུས་མི་ནས་རྒྱ་ནག་གཞུང་གི་སྲིད་ཇུས་འདི་ཡོད་རེད། དེ་ལས་ས་གནས་ས་ཐོག་ལ་ཡང་སྲིད་ཇུས་འདི་ལག་ལེན་བསྟར་བའི་སྐབས། ད་ངས་དཔེ་མཚོན་རུ་ཞུས་པ་ཡིན་ན། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་བཀལ་ཡ་ཤོར་བ། སྐུ་པར་བཀལ་ཡ་དེ་དངོས་ཡོད་གནས་ཚུལ་ལ་རྒྱ་ནག་གཞུང་བཀལ་བཅུག་ཡོད་མ་རེད། ས་གནས་ཁ་ཤས་ལ་ལྷུག་ཙམ་ཡོད་རེད། ས་གནས་ཁ་ཤས་ལ་དམ་ཙམ་ཡོད་རེད། དངོས་གནས་བྱས་ན་སྲིད་ཇུས་ཟེར་དེ་གཅིག་དགོས་རེད་བ། འོ་འདིའི་ཁྱད་པར་དེ་ག་རེ་འགྲོ་གི་ཡོད་རེད་ཟེར་ན། ཨ་ནི་ས་གནས་སོ་སོའི་ནང་ལ་ཡ་ལས་ཀ་བྱེད་མཁན་དེ་ཁྱད་པར་འགྲོ། བྱས་ཙང་ད་ལྟ་བར་དུ་དམར་ཤོག་ཚོགས་པའི་དྲུང་ཆེ་བོད་རང་སྐྱོང་ལྗོངས་ཀྱི་ཁོངས་གཏོགས་ལ་ཡ་དྲུང་ཆེ་13་ཙམ་བྱུང་ཡོད་རེད་དེ། དྲུང་ཆེ་སོ་སོའི་དུས་ཚོད་ལ་ཡ་བོད་ནང་ལ་རྒྱ་ནག་དབུས་གཞུང་གིས་འཛིན་པའི་སྲིད་ཇུས་འདི་གཅིག་རེད། ད་གཙོ་བོ་སྲིད་ཇུས་ག་རེ་རེད་ཟེར་ན། ཁོ་རང་ཚོས་ཚིག་གཅིག་ནང་ལ་ཞུས་པ་ཡིན་ན། ཨ་ནི་ག་རེ་ཟེར་ན། བོད་ཀྱི་དཔལ་འབྱོར་ཡར་རྒྱས་དང་། མི་མང་གི་འཚོ་བ་ཡར་རྒྱས་བཏང་ནས། ཨ་ནི་བོད་ནང་ལ་ཡོད་པའི་རྒྱ་ཆེའི་མི་མང་འདི་གུང་ཁྲན་ཏང་ལ་ཡང་དགའ་པོ་ཡོད་པ་བཟོ་གི་ཡིན་ཟེར། ད་སྲིད་ཇུས་རྡོག་རྡོག་འདི་རེད་བ། ཡིན་ནའི་འདི་ཡོང་ཡ་མེད་པ་འདི་ད་འདས་པའི་ལོ་62 52་ནས་59་ནས་བརྩིས་པ་ཡིན་ན། འདས་པའི་ལོ་62་ནང་ལ་ཡང་ར་སྤྲོད་བྱས་ཡོད། བྱས་ཙང་འདི་འདྲ་ཡིན་དུས་ད་རེས་འདི་ལ་ཡང་ག་རེ་ཟེར་ན། ཡ་རྒྱ་ནག་གཞུང་གི་སྲིད་ཇུས་འདི་འདྲ་ཅིག་གི་ཡོད་པའི་སྒང་ལ་ཡ་ཨ་ནི་ཝང་ཅུན་ཀྲེང་ཡོང་ཡ་འདི་ད་སེམས་ཁྲལ་ག་རེ་ཡོང་གི་རེད་ཟེར་ན། ཡིན་རྒྱུ་སྲིད་ཇུས་གཅིག་ཡིན་པ་གང་ཞིག་ལ་ལག་ལེན་བསྟར་བའི་སྐབས་ལ་དོ་ནན་ལོས་དང་མི་མང་སུན་པོ་བཟོ་ཡག་གི་ཚད་གཞི་འདི་ད་སྔོན་མ་ལས་སྡུག་འགྲོ་གི་རེད་བསམ་སྟེ། ད་ཁྱད་པར་དུ་འོ་འདི་འདྲ་ཞིག་རེད། ལགས་སོ། ད་ང་དྲི་བ་མཐའ་མ་དེ་ཡིན། ད་མ་འོངས་པ་2022་ལོ་ལ་ད་ཚོགས་ཆེན་20་པ་གི་སྐབས་ལ་ད་ཞི་ཅིན་ཕིང་དེ་གིས་མུ་མཐུད་ནས་རྒྱ་ནག་དམར་ཤོག་གི་འགོ་ཁྲིད་གོ་གནས་ལ་བསྡད་པ་ཡིན་ན། ད་མ་འོངས་པ་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་ཇུས་དང་། ད་དེ་ག་ནང་བཞིན་བོད་རྒྱ་ཞི་མོལ་གོ་གནས་ཀྱི་མ་འོངས་པ་ག་འདྲ་འདྲ་ཅིག་ཆགས་ཀྱི་རེད་དགོངས་ཀྱི་འདུག། ད་སྤྱིར་བཏང་2022་ལོ་ལ་ཞི་ཅིན་ཕིང་མུ་མཐུད་བྱས་རྩ་བའི་དངོས་གནས་བྱས་ན་འཁྱོལ་བ་རེད་དེ། ད་བསྡད་ཀྱི་རེད་ཟེར་དུས་ཧ་ལམ་བརྒྱ་ཆ་དུ་མ་སོང་ནས་80་ཙམ་ང་རས་བལྟས་པ་ཡིན་ན་ཕལ་ཆེར་མུ་མཐུད་བྱས་བསྡད་རྒྱུ། ད་གཉིས་མ་བསྡད་ནས་ལས་རྒྱུན་གཅིག་མུ་མཐུད་བསྡད་ཀྱི་རེད། ལས་རྒྱུན་གཅིག་ཟེར་དུས་ལོ་ལྔ་བསྡད་ཀྱི་རེད། ད་ལོ་ལྔ་བསྡད་པ་ཡིན་ན་རྒྱ་ནག་ནང་ལ་ཡ་ད་དམིགས་བསལ་གྱི་འགྱུར་བ་དེ་མ་བྱུང་བ་ཡིན་ན། ད་ལྟའི་ཞི་ཅིན་ཕིང་གི་བསམ་བློ་བཏང་སྟངས་དེ་ལ་ཡང་དམིགས་བསལ་གྱི་འགྱུར་བ་ཡོང་གི་རེད་བསམ་ངས་དྲན་གྱི་མི་འདུག། ད་ཡང་ཞེ་པོ་ཅིག་གི་གློ་བུར་ཐོལ་རྒྱག་ལ་ཡང་འགྱུར་བ་བྱུང་བྱས་འགྱུར་བ་ཕྱིན་པ་ཡིན་ན་ནི་ང་ཚོས་ཚོད་དཔག་ཐིག་གི་མ་རེད་པ། འོ་འདི་རེད། བྱས་ཙང་དེ་འདྲ་ཡིན་དུས་མ་འོངས་པར་ཞི་ཅིན་ཕིང་གི་དུས་རབས་ཟེར་ངས་འདུག་ཚོད་དཔག་བྱས་ན་མུ་མཐུད་བསྡད་ཀྱི་རེད་བསམ་གྱི་འདུག། བྱས་ཙང་ད་རེས་ཀྱི་སྤྱི་ཟླ་11་གི་ཚོགས་ཆེན་འདིའི་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཏང་གི་ལོ་རྒྱུས་ཀྱི་གྲོས་ཆོད་ཐེངས་གསུམ་པ་ཟེར་ཏེ་ཁོང་ཚོས་ཐག་གཅོད་བྱེད་ཀྱི་ཡོད་རེད། དེའི་ནང་ལ་ཡང་党的第三次决议ཟེར། ཐེངས་མ་དང་པོ་དེ་1945་ལོ་ལ་ཡང་རེད། དེ་ནས་ལོ་རྒྱུས་ཀྱི་གྲོས་ཆོད་འདི་བཞག་པ་དེ་ནས་བྱས་ད་རྒྱ་ནག་འདི་མའོ་ཙེ་ཏུང་གི་དུས་རབས་ཡིན་ཟེར་ཆགས་རེད། དེ་ནས་1981་ལོ་ལ་ཡང་ཨ་ནི་ཏང་གི་ལོ་རྒྱུས་ཐོག་གི་གྲོས་ཆོད་ད་党的若干历史决议ཟེར་ཞིང་ལོ་རྒྱུས་གནད་དོན་འགའི་གྲོས་ཆོད་ཟེར་ཏེ་ཏེང་ཞའོ་ཕིང་སྐབས་ལ་བྱས་པ་དེ་ནས་བྱས་བྱས་ཨ་ནི་ཏེང་ཞའོ་ཕིང་གི་དུས་རབས་དུ་ཆགས། བྱས་ཙང་དེ་ཡིན་དུས་前30年དང་后30年ཟེར་གྱི་ཡོད་རེད་པ། མདུན་གྱི་ལོ་30་དང་རྒྱབ་ཀྱི་ལོ་30་ཟེར་ཏེ་ཨ་ནི་ཏེང་ཞའོ་ཕིང་དང་མའོ་ཙེ་ཏུང་སྐད་བཤད་ཀྱི་ཡོད་རེད། ད་ད་རེས་ཏང་གི་ལོ་རྒྱུས་ཨ་ནི་གི་གྲོས་ཆོད་གསུམ་པ་དེའི་ནང་ལོགས་ལ་ད་གུང་ཁྲན་ཏང་བཙུགས་ནས་ལོ་100་ཐམ་པའི་ནང་གི་ཨ་ནི་བྱས་རྗེས་ལ་ཡང་ཕྱི་བལྟས་ཀློག་ཡ་དང་། ཨ་ནི་ལོ་རྒྱུས་ཀྱི་ཉམས་མྱོང་ག་རེ་བྱུང་ཡོད་རེད་ཟེར་ཡ་དེའི་ནང་ལོགས་ལ་ད་ད་ལྟ་ཞི་ཅིན་ཕིང་གི་རེ་བ་ག་རེ་ཟེར་ན། ད་དེ་ནས་བྱས་བྱས་ཨ་ནི་ག་རེ་ཟེར་ན་ཞི་ཅིན་ཕིང་གི་དུས་རབས་འགོ་ཚུགས་ཤག་ཟེར་ཡ་ད་དེ་འདྲས་ཅིག་གི་བསམ་བློ་བཏང་གི་ཡོད་རེད། བྱས་ཙང་དེ་འདྲས་ཅིག་གི་བསམ་བློ་བཏང་པའི་སྐབས་དེ་ལ་ཨ་ནི་ཞི་ཅིན་ཕིང་གི་ད་ལྟ་བཏིང་བཞག་པ་དེ་ག་དེ་དམིགས་བསལ་གྱི་ད་ཞེ་པོ་ཅིག་གི་འགྱུར་བ་ཆེན་པོ་ཡོང་གི་རེད་བསམ་དྲན་གྱི་མི་འདུག། རྒྱ་ནག་ཁྱོན་ཡོངས་ནས་བཤད་པ་ཡིན་ན། ད་ཡིན་ན་ཡང་ག་རེ་ཟེར་ན་ད་ལྟ་ཞི་ཅིན་ཕིང་ལ་ཡང་དཀའ་ངལ་ཆེ་ཤོས་དེ་ཅང་ཙེ་མིན་ཕྱོགས་གཏོགས་ཟེར་ནས་ཅིག་ཧྲང་ཧའེ་ཕྱོགས་གཏོགས་ཀྱི་དེ་དཀའ་ངལ་དེ་ཆེ་ཤོས་དེ་ཡོད་རེད། ད་དེ་བསོད་ནམས་དབང་མོ་ལགས་ཀྱིས་མཁྱེན་གྱི་རེད་པ། རྒྱ་ནག་གནས་ཚུལ་དོ་སྣང་གནང་གི་ཡོད་ཙང་། ད་གལ་སྲིད་ཅང་ཙེ་མིན་ཕྱོགས་གཏོགས་དེ་ཞི་ཅིན་ཕིང་གི་འགོ་ཁྲིད་ནང་ལ་ད་གཙང་མ་སེལ་སོང་ཟེར་ཡག་གི་ཁོ་རང་གི་བསམ་བློའི་ནང་ལ་འདོད་པ་ཅིག་ཚིམ་པ་ཡིན་ན། ཨ་ནི་དེའི་སྐབས་ལ་ཡང་གྲངས་ཉུང་མི་རིགས་ལ་འཛིན་པའི་སྲིད་བྱུས་དང་། ཨ་ནི་ལྷག་པར་དུ་བོད་ཀྱི་གནད་དོན་ལ་ལྟ་སྟངས་ལོགས་ཀ་ལྟ་གི་རེད་མ་རེད་ཟེར་ཡ་འདི་ད་ང་ཚོ་མུ་མཐུད་བྱས་ད་ལྟ་ཞིབ་བྱེད་དགོས་ཡ་དང་ཞིབ་འཇུག་བྱེད་དགོས་ཡ་གནས་ཚུལ་རེད་བསམ། ང་རང་ཡིན་ན་འདི་འདྲ་དྲན་གྱི་ཡོད། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་སྐུ་ངོ་ནས་ད་བོད་རང་སྐྱོང་ལྗོངས་ཟེར་ཡ་གི་དམར་ཤོག་དྲུང་ཆེ་གསར་པ་ཝང་ཅུན་ཀྲེང་སྐོར་ནས་ངོ་སྤྲོད་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ལྷན་རྒྱས་ནས་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།